ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་པར་འགྲོ་གི་ཡོད་ལབ་ན་རོ། དེ་རིང་ང་ཚོ་གི་སྐྱབས་བཅོལ་གྱི་བསྡད་ས། བསྡད་ས་ལབ་ནས་ག་ལ་འོ། ད་ང་ཚོ་115་མིན་པའི་ག་ལ་འོ་གྲུ་གཟིངས་ནང་ལ་ནས་ད་མི་ཚང་མ་ཧ་གོ་གི་ཡོད་རྒྱུ་རེད། བོད་པ་མི་ད་90་པར་སེན་ཊི་ད་ཧ་གོ་ཡོད་རྒྱུ་ད། ཧྥ་རན་སི་ལ་དོ། ཧྥ་རན་སི་ལ་བསྡད་ས་དོ། ང་ཚོ་གྲུ་གཟིངས་ནང་ལ་ག་འདྲས་བསྡད་ཀྱི་ཡོད་མེད་དོ། མཐོང་ཡོད་ཀྱི་རེད། ཡུ་ཊུབ་པར་ཁ་ཤས་ཀྱིས་བླུགས་འདུག་བ། ཡིན་ནའི་ཀྱེ་ཁོང་ཚོ་གིས་ད་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོས་ང་ལ་སྐད་ཆ་དྲིས་ས་ར། ལའིཀ་སི་ཅུ་ཨེ་ཤན་ཡང་ད་ག་འདྲས་ཡིན་ན་ལ། ད་ང་ཚོ་ཀོ་བིཌ་བྱས་ལོག་ཌའུན་ཆགས་བྱས་ད་ག་འདྲས་སི་ཅུ་ཨེ་ཤན་ཡིན་ལབ་ནས། དེ་ངེད་ལ་ང་འགྲོ་ཡ་རག་མ་སོང་བ། ག་ཅི་ལབ་ན་ང་ཚོ་ལོག་ཌའུན་བྱས། དུས་ཚོད་ཁོམ་མ་སོང་བ། ད་དེ་རིང་ངེད་ཀྱི་100་པར་སེན་ཊི་ཤོར། ད་ངེད་ཀྱི་སབ་སི་ཀ་རའི་བར་ཉིན་བྱས་ཁོང་ཚོ་སྐད་ཆ་དྲིས་སོང་། འགའ་ཤས་ཀྱིས་ཡང་སོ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 ་སྐྱབས་བཅོལ་ཞུ་ཡས་སླེབས་ཡ་ད་ཁོང་ཚོ་ལ་ཕན་ཐོགས་ཀྱི་འདི་ཡོད་རེད་བ། ཉིན་བྱས་སེམས་ཁྲལ་ཡོད་རེད་ཁོང་ཚོ། བྱས་ཙང་ནི་ང་རང་ད་ང་ད་འདི་ག་ལ་འོར་དེ་བར་དོ་འདི་ལྟ་ག་འགྲོ་ཡ་བ། ག་འདྲའི་སི་ཅུ་ཨེ་ཤན་ག་འདྲ་རེད་ཤག་ད་བོད་པ་མི་ཐུག་ན་ཡག་པོ་རེད་བ། ང་སྐད་ཆ་དྲིས་ཡོད་རེད་བ། ཁོང་ཚོ་སྐྱབས་བཅོལ་ག་འདྲ་ག་འདྲ་ཡིན་མེད། ཨ་ནི་མི་འདི་ཚོ་ད་གྲུ་གཟིངས་མེད་ན་གུར་ནང་ག་འདྲ་བསྡད་འདུག་ད་མི་ཡང་ད་འདུག་མི་འདུག་ད་ཅིག་ཡོད་རེད་ད། གཙང་མ་ཅིག་སྐད་ཆ་དྲིས་ཨ། ཚང་མ་ཕེབས་ཤོག་ཨ། ཚང་མ་མཉམ་དུ་ཕེབས་ཤོག་ཨ། ད་དེ་མེ་ཊོ་སི་ཊེ་ཤན་འགྲོ། ཨ་ནི་དེ་ས་ཆ་ག་བ་ག་བ་དེ་ཊེ་རེན་ག་རེ་ག་འདྲས་རེད། ད་ང་ཚོ་ཤ་ཏི་ལེ་སླེབས་སོང་། ཤ་ཏི་ལེ་ད་དེ་སྐར་མ་2་འདུག་སག་ཇི་ཌའི་རེག་ཤན་སླེབས་འོང་འདུག་ཨ་ནི། ད་ང་ཚོ་ཊེ་རེན་སྒུག་གི་ཡོད། སྐར་མ་2་འདུག་ང་ཚོ་ཨེ་འདི་རེ་ཌི་ཤིན་ལེ། ད་དེ་གི་ལ་ག་ལ་འོ་རེད། གི་ལ་བར་དོ་དེ་མ་ལ་བར་དོ་བྱས། ཨ་ནི་དེ་གུར་དེ་ལྟ་ག་འགྲོ་ཡ་པ། མི་མང་པོ་བསྡད་ས་དེ་ལ་བྱས་ཙང་ང་ཚོ་ཕུལ་རེ་ཌི་ཕྱིན་རེད། ད་ཇུ་ཏ་ད་ཚང་མ། ཕུལ་ཁོ་རང་ག་ཚོད་གོམ་པ་ཡིན་ན་དཀའ་ལས་ག་ཡ་མེད་རྒྱུ་ཅིག་ཨ། འདི་ལ་གྲུ་གཟིངས་ཡོད་རེད། འདི་ལ་ཨ་ནི་གུར་འདི་ཡོད་རེད་ཟེར། ད་ལྟ་ག་འགྲོ་ཡ་རེད། སར་ཇི་ཌའི་རེག་ཤན། འདི་ལ་གུར་ཡོད་རེད་ཟེར། གུར་མང་པོ་བཙུགས་ཡ་དེ། འདི་ལ་གྲུ་གཟིངས་ཡོད་རེད། པ་མང་པོ་ཅིག་ཡིན་འགྲོ། གྲུ་གཟིངས་ནང་ལ་འདི་ལ་གུར་ཡོད་རེད་ལ། ད་ང་ཚོ་དེ་ཨག་ཤེ་བིལ་ལ་སླེབས་སོང་ཟེར་རེད། ཨ་ནི་བྷ་སི་ལ་ཞོན་པ་དེ་ཨེ་ཌི་རེ་སི་དེ་ཧ་གོ་མེད་རོ། ཡང་ཨེ་ཌི་རེ་སི་སྒུག་འདུག་འདུག་ཨེ་ཌི་རེ་སི་དེ་ཧ་གོ་མེད། ཨ་ནི་ངེད་ཀྱི་བྷ་སི་ཌ་རའི་ཝར་ལ་སྐད་ཆ་དྲིས་ར། བོད་པ་མི་འདི་ཚོ་འདུག་གི་དེ་མཐོང་སོང་བས་ལ་ཡང་རོ། ས་ཆ་ཨེ་རི་ཡ་ག་བ་ལ། ཨ་ནི་ང་ངོ་ཤེས་ལ་སྐད་ཆ་དྲིས་ར། ཁོ་ཚོ་གི་ས་ཆ་དེ་མ་གཞི་ཨེ་རི་ཡ་ག་བ་ག་བ་ཧ་གོ་མི་འདུག་རོ། ཨན་བྱས་ཙང་ངས་བྷ་སི་ཌ་རའི་ཝར་ལ་སྐད་ཆ་དྲིས། ཁོ་གིས་ལབ་སོང་། ཁོ་ཚོ་གི་ཨེ་རི་ཡ་གཅིག་ལ་འཛུལ་གྱི་འདུག་ཟེར་དེ་ཤོ་ང་ཧ་གོ་མེད་ཟེར་ར། ཨ་ནི་ག་ཡེ་མ་རེད་ལབ། འོ་དེ་ལ་ང་པབ་རོ་བྱིས་ལབ་ཡིན་པ། ཨ་ནི་ད་འོ་དེ་འགྲོ་གི་ཡོད། དེ་ནས་སི་ཊོབ་ཨོ་མང་པོ་ཡོད་ས་རེད། དེ་ནས་དེ་སི་ཊེ་ཤན་ནས་དེ་ཐག་རིང་པོ་ཡོད་ས་རེད་ད། ཁོས་ལབ་སོང་མང་པོ་ཐག་རིང་པོ་ཡོད་རེད་ལབ་སོང་ར། ད་འོ་དེ་འགྲོ་གི་ཡོད། བྷ་སི་ནང་མི་མང་པོ་ཞེ་དྲག་མི་འདུག་ཨོ་ལ་ལ་མང་ཆེ་འགྲོ་འདུག་བྷ་སི་ནང་གི་ཌ་རའི་ཝར་དཔེ་སྦྱོང་དེ་བྱེད་དུ་ར། ཁོ་ཚོ་དེ་ལ་བབས་དགོས་རེད་ཟེར་མི། དེ་ལ་བབས་དགོས་རེད་ལབ་ས། དེ་ཨེ་རི་ཡ་ཞུ་ར་52། ཨ་ནི་ང་ཚོ་དེ་ད་དེ་བྷ་སི་བབས་ཡིན་པ། ཌ་རའི་ཝར་དེ་དཔེ་ཡག་པོ་འདུག་ར། ཨ་ནི་དེ་སྐོར་ར་རྒྱག་ནས་འདི་ཁྲིད་ཟེར་རང་འགྲོ་ཞིག་འདུག་ར། ཨ་ནི་ཁོ་ཚོ་ངས་ལབ་དགོས་ས། ཁོ་ཚོ་ག་བ་ནས་འཛུལ་གྱི་ཡོད་མེད་འདུག་ཡ། འདི་ཨ་ནི་འོ་ཡ་ལན་པ། ཨ་ནི་ཌ་རའི་ཝར་འགྲམ་དེ་ཡིན་ཅེ། ཨ་ནི་ས་ཆ་གཉིས་འདུག་ཟེར་ར། གཅིག་ཨ་ད་དེ་བབས་སོང་། འོ་དེ་རེད་ཤག་གཅིག་དེ་ཡ་གང་གང་རེད་ཤག་ ངས་ལབ་ཡིན་པ། ཨེན་ཊི་རན་སི་ག་པར་ཡོད་རེད་ལབ། མི་འདི་ཇོ་གིང་བྱེད་ཙམ་པ་ལ། གཞན་པ་ཨེན་ཊི་རན་སི་མེད་ན་འགྲོ་ས་མེད་ན་ནི་ང་ཚོ་འགྲོ་ཡོང་མ་ར། ཨེ་སྒང་ཚང་མ་ལ་ཨེན་ཊི་རན་སི་མི་འདུག་ཡ། བྱས་ཙང་ཁོང་ཚོ་ཨེན་ཊི་རན་སི་འདི་ནས་གཅིག་ཡོད་རེད་ལབ་ཟེར། ང་འདི་ཚོ་བབས་དེ་ལ་བབས་ཀྱི་ལབ་ཡིན་རོ། ད་ང་ཚོ་དེ་ལ་བབས་ཡིན་པ། ད་ཡིན་འདི་ཡིན་ན་མིན་ན་ང་ཤོ་ཧ་གོ་མེད་ད། ད་ཚང་མ། ཨ་ནི། ད་དཔེ་ཤོ་ཨ། ཆར་པ་རྒྱག་དེ་ཤ་བ་སིབ་སིབ་རྒྱག་དེ་ཤ་ར། ཉི་གདུགས་ད་ཁྱེར་དེ་ཉི་གདུགས་ཁྱེར་ར། ཡིན་ནའི་ཉི་གདུགས་སྤུ་གུ་ད་མི་འདུག་ད་ལྟ་ཡིན་པ་ག་པར་འགྲོ་འོས་ན། སྡེ་བ་ལ་ཅིག་འགྲོ་ཡས་ཅིག་འདུག་ལྟ་འོ་ད། ད་ཡིན་ནའི་ལམ་ཁ་རུ་སླེབས་ཟེར་ར། ད་ག་འདྲས་བྱུང་ལས་འཇོག་ཨ། འདི་ཚོ་རྒྱབ་ལོགས་ཚང་མ་ཇང་གལ་རེད་ས། ཁྱེད་ཚོ་ལ་ད་ག་ནས་འགྲོ་ན་ཡག་ས་རེད་ལ་ཡིན། དེ་གཞིས་ཆགས་འགྲོ་འདུག་ད། ད་ཉི་གདུགས་དེ་སྤར་ན་མ་ཤི་ཆར་པ་འབར་གི་འདུག་མོ་ཤོ། ཨོ་དེ་པོ་མོ་ཞིག་ཐུག་ཟེར་ར། ཨ་ནི་སྐད་ཆ་དྲིས་པ། ཨ་ནི་བོད་པ་མི་ཚོ་མཐོང་སོང་བས་ལབ་ར། ཨོ་མི་ག་པར་འདི་ཧ་གོ་མེད་ཟེར་ར། ཡིན་ནའི་འདི་ནས་ལམ་ཁ་འདི་མ་འདུག་བོད་པ་མི་ཐུག་གི་འདུག་ལབ་བརྗོད། ང་ཚོ་ཝོག་ཀིང་འགྲོ་ཙམ་པ་ལ། བྱས་ན་བྱས་ན་ཡིན་ཁ་ཐུག་འགྲོ་རན་ཊརན་ལེཕ་བྱིས་ལ། ད་ལྟ་ཡ་རེད་ད་ང་ཚོ། ཏག་ཏག་འབྱོར་གྱི་ཡོད་མེད་ཧ་གོ་མ་སོང་། དེ་རིང་གནམ་གཤིས་ཀྱི་ཡག་པོ་མི་འདུག་རོ། གནམ་གཤིས་སྡུག་ཅག་ཞིག་ལས་ཤི། ལ་མི་འདུག་མི་འདུག་ལ་འབྲུག་ལ་བར་ཁ་ལ་བར་ད་དེ་གཞུང་ནང་གི་ཟས་ད་ཡིན་ས་མ་རེད། ཁ་ཤས་ན་མི་ཟས་རེ་བཞིན་ན་སྟོང་པ་སྟོན་ས་ར། ཟས་དེ་མ་རེད་ཤག་ལེ། ད་ང་ཚོ་མིག་བཙུམ་ནས་འགྲོ་ཡ་ད་གཅིག་པར་ད། ཁ་ཆེ་ལ་ན་ཨེ་ཌྲེ་སི་ཧ་གོ་མ་རེད། ཨ་ནི་ང་རང་ཚོ་ཨིན་དེ་འགྲོ་དེ་རེད་ལེ། ཆུ་ཆུ་ང་གཉིས་འགྲོ་དེ། ད་ང་ཚོ་འདི་འགྲོ་དེ་ར། འདི་སྒང་འདིར་ར། འདིར་ཊེ་རེན་འགྲོ་ས། I think ད་འདི་ནང་ལ་འགྲོ་ས་ཞིག་འདུག་ར། ད་ཡིན་སྲིད་རེད་ལ་བར་ད་འགྲོ་འགྲོ་ཡ་རེད་ད་འདི་ན། ད་ཨོབ་ཤན་འདི་མ་ཞིག་མི་འདུག་ཤིང་ནང་ལ་འཛུལ་ཡ་ལ། ད་འོ་ན་འཛུལ་ཡིན་རོ། ཨ་འདི་དང་པོ་ཆ་འགྲོ་རོ་ཞིག་དེ་ཞིག་ད། ར། ཆར་པ་གི། ད་དེ་མེན་རོཌ་ཞིག་སླེབས་འདུག་རོ། ད་ག་འདྲས་འགྲོ་ཡིན་ན་ང་མགོ་ཚོས་མི་ད། ཀྲུ་ཀྲུ་ཊེབ་ལེཊ་ཀྲུ་ཀྲུ་ཨའུཊ་ལན་ཏག་ལན་ནེམ་འགྲོ་ཡར་འདུག་ད་ག་པར་འགྲོ་ཡིན། ད་ང་ཚོ་གེ་ཊི་འགྲོ་ཞིག་མཐོང་སོང་རོ། ཧ་གོ་མ་སོང་། རེད་དོ། ཨ་ཤེ་ཁོང་ཁྲིད་དོ། ད་འདི་མ་འགྲོ་ཡོང་ཚོ། ཚེ་རེད་ད་ཧ་གོ་མེད་ད། ཁྱི་ཁྱི་འགྲོ་དེ་ཤ་ར། འདི་ལ་སྐད་ཆ་དྲིས་ཁོ་གི་ལ་སོང་། ཨེ་འདི་པོ་འདི་བ་བ་འགྲོ་ཡོད། ཁོ་གི་འདི་སྐོར་ར་རྒྱག་ཡོད་ས་ར། ཁྱི་ཝོག་ཀིང་ཁྲིད་ཡོད་ས་རེད། ཁོ་ཡི་ལ་སོང་། ཡི་གེ་ས་ཆ་བརྗོད་རེད་ས། རྩེད་མོ་རྩེ་ས་འགྲོ་བརྗོད་རེད་ས་ར། སའི་ཀལ་གི། འོ་དེ་འདྲ་ཡི་གང་སྟེ་མ་ལ་ངས་མཐོང་སོང་ས་ཁ་སང་ཉི་མ། ད་པོ་དེ་ཞི་སོ་འགྲོ་ཡ་རེད་ད། ད་ང་ཚོ་རོགས་དེ། ས་ཆ་ད་དེ་འགྲོ་འགྲོ་འགྲོ་ཉིན་ལ་རོགས། སི་ཊི་ནས་ཁོ་ཚོ་ཨེ་རི་ཡ་བརྗོད་རོགས་ཐག་རིང་པོ་དུ་ཞིག་ན། ཨོ་ས་འདུག་ཐག་རིང་པོ་མི་འདུག་ལ་ན་ཁ་ལ་བར་ད་ཇང་གལ་ན་ཚིག་ཉེ་ན་ཚིག་ན་ཉེ་ས་མ་རེད། ད་ནང་ས་ཆ་འདི་ལས་སྟེ་སོ་ཉེ་སྟོན་ག་མ་ཆུ་གོ། དེ་ལམ་ཁ་ཆུང་ཆུང་ཞིག་འདུག་ཕ་ཆེ་ས་ཊེ་རེན་འགྲོ་ས་དེ་རོ། ལམ་ཁ་ཅིག་མི་འདུག་ཨ་ནི་འཛུལ་འགྲོ་ཤག་མིག་བསྟན་ཡོད་རེད་བ། འདི་བོད་པ་བསྡད་ཡོད་ན་མེད་ན། ད་ད་ཆ་ཆུ་ཐང་འདི། ཡིན་ཆེ་འདི་བསྡད་ཡོད་མི་འདུག་འདི་ཅན་གཅིག་མ་ཞིག་འདུག་གཅིག་གཉིས། གཅིག་མ་ཞིག་མི་འདུག་གུར་གཅིག་རང་ཞིག་འདུག་མིག་བསྟན་ཡིན་པ། ཡིན་ན་མིན་ན་ཤོར་ཧ་གོ་མེད། Hello? Hello? མི་ཡོད་ན། Hello, y a quelqu'un? དེ་ལ་མི་ཡོད་ས་མ་རེད། ཡི་གེ་ལ་ཡི་གེ་ལ་ཅིག་འདུག་གུར་སེའུ་འགྲོ་ཞིག་འདུག་རོ། མཐོང་ཡོད་ན་ཀེམ་ར་ན། ད་ང་ཚོ་གཅིག་དེ་ཊེན་གཅིག་རང་ཞིག་མ་ཞིག་མི་འདུག་ཊེན་གཅིག་ད་གང་གང་འདུག་རོ། ཚང་མ་མཉམ་དུ་མི་འདུག་ནང་ལ་མི་ཡོད་ས་མ་རེད། བྱས་ཙང་ད་ང་ཚོ་མེན་ད་ལམ་མེན་རོཌ་ལ་ན་ཁ་ལ་ལམ་ཁ་ཆུང་ཆུང་ཞིག་འདུག་འོ་དེ་བརྒྱུད། ཨ་ནི་ཁ་ཐུག་འགྲོ་ཡིན། མིག་བསྟན་ཡིན། འདི་མ་ལ་ཡང་ཡོད་ན་འཚོལ་རོ། ད་ང་ཚོ་གོམ་པ་རྒྱག་ཡ་ཡིན་རོ། ད་ལ་ས་རྨོ་མོ་ཅིག་སྐད་ཆ་དྲིས་ཡིན་པ། འདི་ངས་གཅིག་ལས་ལ་སོ་རོ་སྤོ་བོ་ཅིག་དང་རྨོ་ཅིག་ངས་བི་ཌིའོ་བཟོས་ཡིན་ཟེར། འོ་དེ་ལ་སོང་། དེ་ནས་གཅིག་ཡོད་རེད་ས། ཨ་ནི་ཕ་ཆུ་སན་གཅིག་ཡང་གཏོང་ཐུབ་ཡོད་རེད་ལ་ས། ད་ང་ཚོ་གྷར་ནས་འགྲམ་ཡོད་ན་ར་སི་ཊེ་ཤན་ནས་འགྲམ་ཡོད་ན། ཨ་ནི་ཕ་ཆུ་སའི་འགྲོ་བསམ། སི་ཊེ་ཤན་འགྲམ་དེ་ང་ཚོ་སླེབས་འགྲོ་ར་རྗེས་ལ། ད་ང་རྨོ་མོ་འདི་སྐད་ཆ་དྲིས་ཡིན་པ། ཨ་ནི་ཤིང་ནགས་མ་རྫོགས་སྔོན་ལ་གུར་ཡོད་ན་འདུག་ས། གུར་ཡོད་ན་མང་པོ་འདུག་ཟེར་བ། ད་རྨོ་མོ་འདི་མཉམ་དུ་འགྲོ་འདོད། མི་ཡོད་མེད་ཧ་གོ་མེད་ཟེར་བ། དེ་གུར་གཅིག་ད་འདུག་རོ། ཨ་ནི་བོད་པ་གུར་མང་པོ་དཔེ་འདི་གོ་རོ། ཨ་མོ་ལྟ་ག་འགྲོ། ཨ་མོ་ཡེ་ཇོ་དིན་ཆུ། ང་ཚོ་དེ་རིང་ཚེས་གཉིས་གོང་མ་ས་ཚོད་3་ད་འགྲོ་གི་ཡོད་ཀྱི་རེད། Y a quelqu'un? འདི་གུར་འདུག་རོ། ཅ་ལག་ཨེ་འདྲ་བཞག་ཤག་ཡིན་ནའི་མི་སུ་གང་མི་འདུག་ད་མི་བོད་པ་ཡིན་མིན་ག་རེ་ཧ་གོ་སོང་ན་རང་ཉིད་ཀྱི་ང་ཚོ་ཡོད་སྒོ་ལ་ག་རེ་ཡོད་དེ། ད་དེ་ཤོར་འདི། འདི་ལ་གཅིག་འདུག་རོ། ཡིན་ནའི་བོད་པ་ཡིན་མིན་ཧ་གོ་མི་འདུག་འདི་ངས་སྒོ་ག་རེ་རེད་སེམས་སོང་ར། སྒོ་ག་རེ་ཡིན་ས་མ་རེད་འདི། ང་ཚོ་བོད་པ་སྒོ་ག་རེ་ཞོ། མི་ཁོ་རང་མི་འདུག་དེ་ད་ལྟ་གད་སྙིགས་ད་ཡིན་ནའི་མང་པོ་འདུག་མི་མི་འདུག་ཨེ་ཕ་འདུག་རོ། བོད་པ་ཡིན་ས་མ་རེད་ད་ར། ཡོད་ཚོགས་འདུག་ནང་ལོགས་ཚང་མ་འདུག་ངེད་ཀྱི་བོད་པ་གི་སྒོ་ཡི་པར་ད་རེད་སེམས་སོང་ར། པར་ད་མར་ཤག་སི་ཀར་རེད་ཤག་སི་ཀར་ཡོད། བོད་པ་ཡིན་འདི་ད་ཚོགས་འདི་མ་རེད་ཡ། གད་སྙིགས་ཚང་མ་སྐྲག་ཤོག་རྒྱག་བྱེད་བཞོ་ཡ། སྐྲག་ཤོག་ཡོད། ཡིན་མདོག་མདོག་ན་བཅུག་ཤག་ར། ཡིན་ནི་གི་ནང་ལོགས་ཚང་མ་འཇུ་ད་ཡིན་འདི་གཡུག་ཤག་ཡ། ཡང་མིན་ན་མི་བསྡད་ཀྱི་མེད་ན། མི་བསྡད་ཀྱི་མེད་ན་རོ། ཨ་ནི་སེ་ཀལ་སེ་ཀལ་ད་བརླག་ར་ཡ། མི་ད་བསྡད་ཀྱི་ཡོད་ས་ར། སུ་བསྡད་ཡོད་ན་ཧ་གོ་མ་སོང་། འོ་དེ་ལ་སེ་ཀལ་འདུག་རོ། མི་ནང་ལོགས་ལ་སྐད་བཏང་ན་དོན་གྱི་མི་འདུག་མི་མེད་ས་རེད་ད་ན། ད་ང་ཚོ་ཀོང་ཧྥུ་འདོན་ཡིན། ཀོང་ཧྥུ་བར་དོ་དེ་འགྲོ་ཡིན་པ། ཨོ་ཡ། ད་ང་ཚོ་ཀོང་ཧྥུ་ག་ཅི་ག་ལ་བབས་མེད་རོ། སི་ཊེ་ཤན་ལ། ཨ་ནི་སི་ཊེ་ཤན་ལ་བབས་རེད། ད་ལྟ་ང་ཚོ་གུར་ཡོད་ས་དེ་ས་ཆ་དེ་རག་མ་སོང་། ཨ་ནི་ག་ལ་འོར་ད་དེ་ལན་ལོབ་ཆ་ས་དེ་གུར་ག་ཅི་དེ་ར། ཨ་ཅག་ན་འདི་གི་བསྡད་ས་འདི་རོ། ཨེག་ཛེག་རག་མ་སོང་། བོད་པ་ཡིན་འདི་ག་བ་བསྡད་ཀྱི་ཡོད་མེད། བསྡད་ཀྱི་ཡོད་ན་མེད་ན་ཧ་གོ་མི་འདུག་རོ། མི་དེ་ཚོ་གོ་ས་ལ་ནི་ཁོང་ཚོ་ཡི་གེ་ལ་འདི་གོ་རེད་ཟེར། ནང་ཚོ་ས་ཆ་རོ་ས་ཡོད་རོ། འོ་དེ་འདི་གོ་རེད་ཟེར་རོ། ཨ་ནི། ཡ་གི་ལ་ནི་གུར་ཁག་པོ་ཞིག་མི་འདུག་ར། ད་གང་ཤེས་ག་བ་བསྡད་ཡོད་མེད། ད་ང་ཚོ་ཀོན་ཕ་རེན་སི་ལ་སླེབས་ཡིན་པ། སྐད་ཆ་ཞིག་ག་སླེབས་ཡིན། Next time. Next time འགྲོ་ཡ་ཆེ་ག་ཅི་ལ་ན་ད་དེང་སང་ནག་ཁུང་མགྱོགས་པོ་ཆགས་ཀྱི་འདུག་ཨ། ཆུ་ཚོད་ག་ཚོད་རེད། ད་4་པ་ཡོལ་ནས་སྐར་མ་15་ཡིན་ནས་ཅིག་རེད་ཤག་ད་ནག་ཁུང་ཆགས་བསྡད་ད། ད་ན་ལྡིམ་རེད། གནམ་ཁོ་རང་ད་གནམ། ངས་ལྟོས་ཏིས་གོ། གནམ་དེ་ད་ནག་ཁུང་ཆགས་འགྲོ། བྱས་ཙང་ད་ང་ཚོ་ཀོན་ཕ་རེན་སི་འགྲོ་ཡ་གི་འདིར་ད་ཐབས་ཤེས་རོགས་ད་འགྲོ་འདི་ད་འགྲོ་ཡ་ད་མི་ཡོད་མེད་ཧ་གོ་མ་སོང་ར། འདི་བོད་པ་བོད་ཞིག་ཐོག་སོ་ར་ཆེ་ཤིན་ལ། ཨ་ནི་ཁོ་ཡི་ལ་སོང་ཨ་ནི་ལམ་ཁ་ལ་ད་ལས་རོགས་ཐེངས་མ་གཅིག་གི་ནང་གཅིག་འགྲོ་མྱོང་ང་རོགས། ཨ་ནི་དྲན་པ་མི་འདུག་ལམ་ཁ་འདོ། ཨ་ནི་འདི་འགྲོ་རེད་ས་ད་འགྲོ་འདོད་དང་ཚོ། བཱས་སྐར་མ་8་ནས་ཆུ་ཡི་འདུག་ད། གོམ་པ་རྒྱག་འགྲོ་འདོད་དེ་ནི་ནས་ཝོ་ཀིང་སྐར་མ་15་ཟིན་ས་ཞིག་ད་ན། Okay then. ཨོ་ད། དེ། ཨ་འདྲ་དེ་བར་དོ་དེ་ལ་གྲུ་གཟིངས་དེ་ལ་ར་འགྲོ་གི་འགྲོ་གི་ལ། ངེད་ཀྱི་སབ་སི་ཀ་རའི་བར་ཅིག་ཐུག་སོང་ཉིན་ཅེ། ཨ་ནི་ང་ཡིན་ཏིས་སྐད་ཆ་བྱུང་སོང་བ། དེ་གྲུ་གཟིངས་ག་ཅིག་སྐོར་འགྲོ་གི་ད་ཡིན་ནས་དོ། མོ་ཁོ་ཡི་སེམས་ན་རོ་དེ་སྔོན་མ་ཨེ་རི་ཡ་གཞན་པ་ཅིག་ལ་འདི་གོ་རེད། བོད་པ་མང་པོ་འདི་གོ་རེད་ལབ་ཀྱི་འདུག་ཟེར་རོ། ཨ་ནི་འུ་དེ་ཧ་གོ་མེད་ཟེར་གོ་གི་འདུག་དེ་ཨ་ད་དེ་ཀོན་ཕ་རེན་སི་གི་འགྲམ་ཁོ་རང་ལ་ཡང་གྲུ་གཟིངས་ཡོད་ས་རེད། གྲུ་གཟིངས་ལ་ཡོད་བྷི་རིཇ་ཡོད་ས་རེད། བྷི་རིཇ་གི་ཕར་ཕྱོགས་སའིཌ་ལ་ཨ་ནི་ཁ་ར་མི་རྒས་སོགས་འདི་གོ་རེད་ཅིག་ལབ་སོང་། འདི་རོ་ཞིག་ལབ་ཟེར་རོ། འོ་འདི་རོ་ཞུ། ད་ང་ཚོ་ཨ་ད་བར་དོ་དེ་འགྲམ་འགྲོ་གི་ཡོད། ནག་ཁུང་ཆགས་འགྲོ་འདུག་ད་ཕ་ཏ་ཕ་འགྲོ་ཡ། སྐད་ཆ་དྲི་དགོས་རོ། ད་སི་ཅུ་ཨེ་ཤན་ག་རེ་ཆགས་ལ་ནི་འདུག་ཨོ་ཁེ། ད་དེ་ང་ཚོ་བར་དོ་ལ་སླེབས་སོང་། གྲུ་གཟིངས་འགྲམ་དེ་ལ་ཏིས་ཆུ་ཆགས་སོང་རོ། ཡིན་ནའི་ང་ཚོ་སྤུ་གུ་ཅིག་ཐུག་སོང་ལམ་ཁ་ལ། ནང་ལོགས་འཛུལ་ཆོག་ཡོད་མེད་ཧ་གོ་མེད། ང་ཚོ་སྤུ་གུ་ཅིག་ཐུག་སོང་། ད་ལྟ་དེ་ཁུལ་ཁྲལ་ག་ཅིག་སྐོར་ཤེས་སོང་། དེ་འདྲ་དེ་ཨེ་པོན་མེན་ཊི་ར་ཏིས་དཀའ་ལས་ཡོད་ས་རེད། བར་དོ་འདིར། བར་དོ་མི་ཁོ་རང་མི་འདུག་ག་རེ། ཨ་ནི། ང་ཚོ་དེ་སྤུ་གུ་ཞིག་རོགས་པ་ཞིག་དེ་སྤུ་གུ་ཞིག་ཐུག་སོང་ར། བོད་ནས་སླེབས་ཤག་དེ་ལ་ཉེ་ཧ་ཏ་སླེབས་ནས་ཧ་ཏ་གསུམ་འགྲོ་སོང་ཟེར་བ། དེ་ལ་ག་པར་ཉལ་གི་ཡོད་ལབ་ན་ད་དེ། ཡ་གི་བྷི་རིཇ་འདུག་འོ་དེ་ཁོ་རོས་བྱེད་དགོས་རེད་ཟེར་ནས་ཡ་གི་གྲུ་གཟིངས་ལ་དེ་ཤ་ཁར་ཨ་ཚ་ཚ་ཚ་ང་གཅིག་སུ་གྱིས། ཨ་ནི་དེ་བྷི་རིཇ་སྐོར་ཡ་གི་ཁོ་རོས་བྱེད་རོགས། ཨ་ནི་ཡ་གི་ལ་དེ་ག་རེ་ཤིང་ནགས་འདུག་དེ། ཤིང་ནགས་དེ་ལ་ཉལ་གི་ཡོད་ས། ང་ད་མི་རྒས་ཡོད་རེད་ས་དེ་ཤིང་ནགས་འདུག་དེ་རིང་མི་གཅིག་མཐོང་ཡ་མི་འདུག་ར། གང་ཞིག་མི་ཚང་མ་ག་པར་འགྲོ་ཡིན་ན། ཁོ་ཚོ་དེ་ཁོ་ཚོ་ཧ་ཏ་གསུམ་འགྲོ་སོང་ས་ཁོ་བ། ནང་ལོགས་ལ་ཉལ་བཅུག་གི་མ་རེད་ས། ནང་ལོགས་ལ་མི་ཚང་མ་ཁེངས་ཚར་རེད་ལ་ས། ཚོ་དེ་ས་དོ། མི་དེ་ཤེབ་རེད་ཤག་ང་ཚོ། ཨོ་ཡ་ད་ང་ཚོ་འདི་ན་གྲུ་གཟིངས་འདི་མར་ད་ངེད་ངེད་གྲུ་གཟིངས་འདུག་འོ་འདིར། ད་ང་ཚོ་ནང་ལོགས་འགྲོ་གི་ཡོད། ད་དེ་ཕྱི་པོ་ཆགས་ས་ར། ཨ་ནི་བོད་པ་མི་གསུམ་བཞི་ཙམ་སྐད་ཆ་བཤད་ཡིན་ར། ཁ་ཤས་ཟ་བ་རེད་ཤག་ཁ་ཤས་རྙིང་པ་འདི་སླེབས་འདུག་ར། ད་ག་སྐོར་ར་རྒྱག་ག་འགྲོ་སླེབས་ཡིན་ས་རེད། འདི་འདུག་ཁ་ཤས་གསར་པ་རེད་ཤག་ནི་གསར་པ་ལ་ངས་སྐད་ཆ་བཤད་ཡིན། ཧབ་ཏ་གསུམ་འགྲོ་སོང་ལབ་ཀྱི་འདུག་ར། ཁ་ཤས་ཧབ་ཏ་གསུམ་འགྲོ་ཤག་ར། ཨ་ནི་སྐྱབས་བཅོལ་ཨ་ད་གཞི་ནས་རག་རྒྱུ་རེད་ཤག་ཁོང་ཚོ་ཕོན་པིག་ཨབ་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ར། ང་ཚོ་སྐྱབས་བཅོལ་དང་པོ་ངས་ཕོན་ཌའིལ་ནམ་བར་བྱེད་ཡོད་ར། ངས་ཀྱི་ཡུ་ཊུབ་ནང་བཅུག་ཡོད་ར། འོ་དེ་ཕོན་ཌའིལ་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་པིག་ཨབ་བྱེད་མི་འདུག་ད་ཧབ་ཏ་གསུམ་འགྲོ་སོང་ལབ་ཀྱི་འདུག་ར། ཁ་ཤས་ཟླ་བ་གཅིག་ཙམ་འགྲོ་ཤག་ཡིན་ནའི་ཁོང་ཚོ་བསྡད་ས་གྲུ་གཟིངས་ནང་ལ་བསྡད་ས་མི་འདུག་ལབ་ཀྱི་འདུག་ཟེར་ར། ཨ་ནི་ཁོང་ཚོ་གུར་ནང་བསྡད་ཀྱི་འདུག་གུར་དེ་ཨ་ད་གྲུ་གཟིངས་འགྲམ་ཁོ་རང་ནས་ར། ཨ་ནི་བྷི་རིཇ་ཁོ་རོས་བྱས་ར། ཡ་གི་མཐོང་ཡོད་ཀྱི་ཡ་གི་བྷི་རིཇ་དང་འོ་དེ་ཁོ་རོས་བྱེད་དགོས་འདུག་ར། ཡང་ཁོང་ཚོས་བྷི་རིཇ་ཁོ་རོས་བྱས་ནས་ཡ་གི་ནང་ལོགས་ལ་ཡོད་རེད་ས། གུར་ཡོད་རེད་ས། བྱས་ཙང་ང་ཚོས་དེ་རིང་གུར་དེ་གུར་ལ་དེ་གུར་གཞན་པ་ས་ཆ་གཞན་པ་ལྟ་ག་འགྲོ་ཙམ་ན་འོ་དེ་གུར་མི་འདུག་ཨ་ད། ཨ་ནི་བྱས་ཙང་ཀོན་ཕ་རེན་སི་ལ་སླེབས་པ། གྲུ་གཟིངས་དེ་ད་སྐད་ཆ་དྲི་ག་སླེབས་པ། མི་སྐྱབས་བཅོལ་གནས་སྟངས་ག་འདྲ་ཡོད་མེད་དེང་སང་འདུག་ཨ། ཨ་ནི་སྐད་ཆ་དྲི་ག་སླེབས་ཡིན། ཨ་ནི་འདི་རེད་ཤག་ཨ་ནི་བོད་པ་ལ་མི་ཊོ་ཊལ་25་འགྲོ་གུར་གྲུ་གཟིངས་ནང་ཉལ་གོ་རེད་ཟེར་ར། ཨ་ནི་ལས་ཀ་བྱེད་མཁན་མི་དེ་སྐད་ཆ་དྲིས་ར། མི་ནག་པོ་ཞིག་ལ་སྐད་ཆ་དྲིས་ཙམ་པ་ལ་གེ་ཊི་ཀི་པར་འདྲ་བོ་ཞིག་རེད་ཤག་གང་ཞིག་ ཨ་ནི་འུ་དེ་སྐད་ཆ་ཞིག་ང་ཚང་མ་ལྟ་གི་ཡོད་ལབ་འཇོག་ཁོ་གི། ཨ་ནི་ཤེབ་ད་མར་ཤ་ར། འོ་དེ་ལ་ན་ང་ཚོ་གི་རུམ་བརྒྱད་མ་ཤེས་མར་མི་བརྒྱད་ཡོད་རེད་ལབ་འཇོག་ཡ། བོད་པ་མི་ལ་ན་མི་24་25་རོ་ཡོད་རེད་ས་དེ་ནང་ལོགས་ལ། ཊོ་ཊལ་མི་ནང་ལོགས་དེ་ངས་24་25་ཡོད་རེད་ས་གྲུ་གཟིངས་ནང་ལ། འོ་འདི་རེད་ཤག་ཨ་ནི་ཤོག་གུའི་གནས་སྟངས་ཆ་ན་ཨ་ནི་ད་ངས་ལབ་སོང་བ་དེ་ཕོན་བཏང་ན་ཕོན་གཞུང་གི་ཕོན་པིག་ཨབ་བྱེད་ཀྱི་མི་འདུག་ལབ་ནས་ཨ་ནི་མི་ཧབ་ཏ་གཉིས་གསུམ་དེ་ངས་མི་འདི་གི་འོ་འདི་ལབ་ཀྱི་འདུག་བྱས་ཙང་ཨ་ནི་ཚང་མ་དེ་རིང་ངེད་ཀྱི་བི་ལོག་འདི་གུར་ད་རག་མ་སོང་ར། ཡིན་ནའི་སྐྱབས་བཅོལ་གྱི་ང་ཚོ་བར་དོ་འདི་གནས་སྟངས་འདི་ཨ་ནི་ཤེར་བྱས་པ་དེ་ཨ་ནི་ཚང་མ་ལ་ཨ་ནི་ཕན་ཐོགས་རེ་བ་ཡོད། ད་མི་སྐྱབས་བཅོལ་ཞུ་མཁན་དང་ཨ་ནི་ཞུ་མཁན་ལེན་མཁན་དང་ཚང་མ་ལ་ཨ་ནི་ཕན་ཐོགས་རེ་བ་ཡོད། ཨ་ནི་ཚང་མ་ཨ་ནི་བའི་ཚེ་རིང་། ཨ་ནི་ཕྱིའུ་ཕྱིའུ་མར་དང་འདི་ཆུ་ཚོད་ག་ཚོད་ལ་ད་ཆུ་ཚོད་5་དང་ཕྱེད་ཀ་རེད། 5་དང་ཕྱེད་ཀ་ཨ་ནི་ནག་ཁུང་རེད་ཤག་ད་ཨ་ནི་ནག་ཁུང་རེད་ཤག་ད། ཉིན་གུང་ང་ཚོ་ཆུ་ཚོད་ག་ཚོད་ཐོན་ཡོད་ན་ཆུ་ཚོད་དང་པོ་ནས་ཐོན་ཡོད་ར། ཆུ་ཚོད་5་དང་ཕྱེད་ཀ་ཟིན་ཚར་འདུག་ར། ཨ་ནི་ནག་ཁུང་རེད་ཤག་ནམ་རྒྱུན་ཆུ་ཚོད་5་དང་ཕྱེད་ཀ་ལ་ནི་ཡོང་འདི་ར། ད་དགུང་ཁ་ར་ཨ་ནི་ནག་ཁུང་ཤག་ཡོད་འདུག་ཨོ་ཁེ། ཨ་ནི་ཚང་མ་ཨ་ནི་ཕྱག་པོ་ཆེ། ཨ་ནི་ཚེ་རིང་། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཆོག་ཚང་མ་ལ། ཨ་ནི་བའི་ཚང་མ་ཚེ་རིང་།